ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་8་པ་ཁྲུམས་སྟོད་ཟླ་བའི་ཚེས་པ་20་དང་ཕྱི་ལོ་2022་ལོའི་ཟླ་བ་10་པའི་ཚེས་14་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བདུན་ཕྲག་འདི་ཡི་རེས་གཟའ་ལྷག་པ་དང་ཕུར་བུ་བཅས་ཉིན་གྲངས་གཉིས་ཀྱི་རིང་ཨ་རི་དང་ཡོ་རོབ་སེམས་དང་སྲོག་བསྟི་གནས་ཁང་དང་། དེ་བཞིན་ཏཱ་ལའི་བླ་མའི་དགེ་རྩ་བཅས་ཐུན་མོང་གིས་གོ་སྒྲིག་ཞུས་པའི་རྟེན་འབྲེལ་ལྟོས་གྲུབ་དང་མི་ཆོས་སྤྱི་ཚོགས་འབྲེལ་ལམ་ཞེས་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་ཚོགས་འདུར་དབུ་བཞུགས་མཛད་ཡོད་པ་རེད། ཚོགས་འདུའི་ཐོག་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གོ་ལ་འདིའི་སྟེང་ཕྱིའི་དངོས་པོ་ཡར་རྒྱས་ཇི་ཙམ་ཡོད་པ་ལས་ནང་སེམས་ཀྱི་ཞི་བདེ་དགོས་རྒྱུ་ནི་གལ་འགངས་ཆེན་པོ་ཡིན་པ་གསུངས་ཤིང་། སེམས་ཞི་བདེ་ཡོང་བའི་རྩ་བ་ནི་བྱམས་བརྩེ་ཡིན་པའི་བཀའ་སློབ་ཕེབས་ཡོད་པ་རེད། ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་སླར་ཡང་གང་ཉིད་སྐུ་ཁམས་གསལ་ཐང་ཡིན་པའི་བཀའ་སློབ་སྩལ་ཞིང་། གང་ཉིད་བསྟན་འགྲོའི་ཕན་བདེ་སླད་དགུང་གྲངས་110་ལྷག་སྐུ་འཚོ་བཞུགས་མཛད་རྒྱུའི་ཐུགས་བརྩེ་བ་ཆེན་པོའི་བཀའ་སློབ་ཕེབས་པ་མ་ཟད། གཞིས་བཞུགས་བོད་མི་དང་རྒྱ་ནག་མི་མང་ཚུད་པའི་རྒྱ་ཆེའི་མང་ཚོགས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་གོ་ལ་འདིའི་སྟེང་ཞི་བདེ་བསྐྲུན་པའི་སྒྲོན་མེ་ལྟ་བུ་ཡིན་པ་ངོས་འཛིན་གནང་གི་ཡོད་པའི་བཀའ་སློབ་ཕེབས་ཡོད་པ་རེད། So now, according my the doctors, recently I visit Delhi hospital, check. They say my physical condition is perfect. So perhaps I may live about 100 year, about 110. Then I'm quite, I feel really gradually world become better. The totalitarian system, dictator now diminishing. So human value gradually, I think, truly become something light. So people consider Dalai Lama like a light of humanity. So the Tibetan people inside Tibet and also many Chinese, now they truly consider me a genuine, how to say, the peacemaking person. Okay. ཐེངས་འདིར་སེམས་དང་སྲོག་གི་བགྲོ་གླེང་དེ་བཞིན་ཐེངས་35་པ་དེ་ཆགས་ཀྱི་ཡོད་པ་དང་། བགྲོ་གླེང་ཐོག་མ་དེ་ཕྱི་ལོ་1987་ལོར་བསྐྱངས་ཡོད་པ་རེད། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2022་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཚོགས་སྒེར་ཁག་ལ་འཚམས་འདྲི་མཛད་ཡོད་པ་རེད། དེ་ཡང་ཉེ་དུས་ཕྱི་ཚེས་8་ཉིན་ནོ་བེལ་ལྷན་ཚོགས་ནས་འདི་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གསལ་བསྒྲགས་སྤེལ་བར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་9་ཉིན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་བེ་ལ་རུས་ནས་ཡིན་པའི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་སྐུ་ཞབས་ཨ་ལིས་བི་ཨ་ལི་ཚ་ཀི་ལགས་དང་། མེ་མོ་རི་ཡལ་ཞེས་ཨུ་རུ་སུའི་འགྲོ་བ་མིའི་ཐོབ་ཐང་ཚོགས་པ། དེ་བཞིན་Center for Civil Liberties ཞེས་ཡུཀ་རེན་ནང་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ་བཅས་ལ་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ལྷན་ཚོགས་ནས་གོང་ཞུས་ཚོགས་སྒེར་ཁག་གསུམ་ལ་འདི་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བ་དེའི་བརྒྱུད། ཞི་བདེ་དང་རང་དབང་། མང་གཙོ་བཅས་འགྲོ་བ་མིའི་གཞི་རྩའི་རིན་ཐང་གི་གལ་གནད་གསལ་སྟོན་གནང་ཡོད་པ་འཁོད་འདུག། ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཡིས་མང་ཚོགས་ལ་སེམས་འགུལ་ཐེབས་པའི་ཐུགས་རེ་མཛད་བཞིན། གྲོས་མོལ་དང་འགྲོ་བ་མིའི་བསམ་ཤེས་ཡོད་པའི་ཐོག་དཀའ་ངལ་སེལ་ན། ཕྱོགས་ཚང་མར་བདེ་སྐྱིད་དང་ཕན་ཐོགས་ཡོད་པ་གཞེན་སྐུལ་མཛད་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་སྣེ་ཁྲིད་པའི་བཀའ་སྤྱི་གཉིས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་རྣམ་པ་འཇར་མ་ནི་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ཁག་རེ་ཞིག་ལེགས་པར་གྲུབ་སྟེ། ཁ་སང་རེས་གཟའ་ཕུར་བུའི་ཉིན་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་སི་ཏུ་ཕེབས་འབྱོར་སྐབས། སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་དང་དོན་ཁང་གི་ལས་བྱེད། སྦེལ་ཇམ་བོད་རིགས་ཚོགས་པའི་ཚོགས་མི་རྣམ་པ། དེ་བཞིན་ས་གནས་བོད་མི་མང་ཚོགས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྣེ་ཁྲིད་པའི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་བོད་མི་མང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། སྤྱི་འཐུས་དཀོན་མཆོག་ཡང་འཕེལ་ལགས། སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་ཀྱིས་གཙོས་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་དང་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཚབ་བསྟན་འཛིན་ལེགས་གྲུབ་ལགས་བཅས་བཀའ་སྤྱི་གཉིས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་རྣམས་ལ་འཇར་མན་རོགས་ཚོགས་Friedrich Naumann ཐེབས་རྩ་ནས་ཕེབས་བསུའི་གསོལ་སྟོན་ཞིག་གོ་སྒྲིག་གནང་འདུག་པ་དང་། སྐབས་དེར་ཡུ་རོབ་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་དང་། ཡུ་རོབ་གྲོས་ཚོགས་ཀྱི་ འགྲོ་བ་མིའི་ཐོབ་ཐང་ཚན་པའི་ཚོགས་མི། ཡུ་རོབ་སྤྱི་མཐུན་ཚོགས་པར་རྒྱབ་སྐྱོར་གནང་མཁན་ཡུ་རོབ་བསྐྱར་ཞིབ་ཅེས་པའི་ཚོགས་པའི་འགན་འཛིན་གཞོན་པ་ལྕམ་སྐུ་ཀེ་ཐ་ལིན་ཅེ་ལགས་དང་། ཡུ་རོབ་སྲིད་བྱུས་ཉམས་ཞིབ་བསྟི་གནས་ཁང་གི་སློབ་དཔོན་སྐུ་ཞབས་ཇེམ་སི་མོ་རན་ལགས་ཕེབས་ཞུགས་གནང་འདུག། ད་ནང་བཞིན་ཁ་སང་རེས་གཟའ་ཕུར་བུའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་སྣེ་ཁྲིད་པའི་བཀའ་སྤྱི་གཉིས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་རྣམས་ནས། ཡུ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མི་ཀུ་ལ་སི་པེག་ས་མཆོག་དང་། ཚོགས་མི་ལྕམ་སྐུ་ཨོ་སི་ར་མལ་ཏི་ཀི་ནི་མཆོག། ཚོགས་མི་སྐུ་ཞབས་པེ་ཏྲ་སི་ཨོ་སི་ཏྲི་བི་ཤི་སི་མཆོག་བཅས་དང་མཇལ་འཕྲད་གནང་འདུག། ཕྱོགས་མཚུངས་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་སྐུ་ཧེ་ཌི་ཧོ་ཏེ་ལ་མཆོག་དང་། ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་གི་འཛིན་སྐྱོང་འགན་འཛིན་སྐུ་ཞབས་ཨ་ལེ་ཛན་ཏྲོ་ཁྱུ་ཁེ་ཏི་མཆོག་སོ་སོར་མཇལ་འཕྲད་ཡང་གནང་ཡོད་པ་རེད། གཞན་ཡང་བཀའ་སྤྱི་གཉིས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་རྣམས་ནས་སྦེལ་ཇམ་སྐུ་ཚབ་དོན་ཁང་དུ་གཟིགས་སྐོར་དང་། ནེ་ཐར་ལན་སི་བོད་རིགས་ཚོགས་པའི་ཚོགས་གཙོ་གཙོས་པའི་ཚོགས་མི་རྣམ་པ་དང་ས་གནས་ཀྱི་ཚོགས་པ་ཁག་གི་ལས་སྣེ་རྣམ་པ་ཐུག་འཕྲད་གནང་ཡོད་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ནས་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་རྒྱ་གར་གྱི་བདེ་སྲུང་བློན་ཆེན་ཟུར་པ་སྐུ་ཞབས་མུ་ལ་ཡམ་སིང་ཡ་དབ་མཆོག་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། དམ་པ་ཁོང་གི་བུ་སོགས་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་ཞུས་ཡོད་པ་རེད། དམ་པ་ཁོང་གི་བུ་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཨ་ཁི་ལེཤ་ཡ་དབ་མཆོག་ལ་ཕུལ་བའི་ཐུགས་གསོའི་འཕྲིན་ཡིག་ནང་། རྒྱ་གར་གྱི་བདེ་སྲུང་བློན་ཆེན་ཟུར་པ་དང་ཨུ་ཏར་པར་དེཤ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་མུ་ལ་ཡམ་སིང་ཡ་དབ་མཆོག་གིས་རྒྱ་གར་གྲོས་ཚོགས་སུ་བོད་དོན་སྐོར་ལ་ཡང་ཡང་གླེང་སློང་གནང་སྟེ། བོད་དོན་རྒྱབ་སྐྱོར་ཤུགས་ཆེ་གནང་བར་བཀའ་དྲིན་ཆེ་ཞུས་འདུག། སྤྱིར་སྐུ་ཞབས་དམ་པ་མུ་ལ་ཡམ་སིང་ཡ་དབ་མཆོག་ཕྱི་ཟླ་10པའི་ཚེས་10ཉིན་དགུང་གྲངས་82ཐོག་ལ་དགོངས་པ་རྫོགས་ཡོད་པ་རེད། དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ཧྥ་རན་སི་དང་སྦེལ་ཇམ་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་པར་མཇུག་སྒྲིལ་ཡོད་པ་རེད། ཐེངས་འདིའི་འཚམས་གཟིགས་སྐབས་ལ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཧྥ་རན་སི་AED་རོགས་ཚོགས་དབུ་བརྙེས་ཏེ་ལོ་ངོ་40འཁོར་བའི་དུས་དྲན་མཛད་སྒོར་དམིགས་བསལ་སྐུ་མགྲོན་དུ་ཕེབས་ཞུགས་ཀྱིས། ཚོགས་པ་དང་སྦྱིན་བདག་ཁག་ལ་ཐུགས་རྗེ་ཆེ་ཞུས་པ་དང་། བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་ཁག་གི་སྐོར་ལ་གསུང་བཤད་གནང་འདུག། མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་བཀའ་ཟུར་རྗེ་བཙུན་པད་མ་མཆོག་དང་བཀའ་ཟུར་བསྟན་པ་ཚེ་རིང་མཆོག། བོད་མི་མང་ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས། པེ་རིས་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས་སོགས་མི་གྲངས་300ལྷག་འདུ་འཛོམས་གནང་ཡོད་པ་རེད། གཞན་ཡང་ཤེས་རིག་བཀའ་བློན་མཆོག་གིས་ཧྥ་རན་སི་བོད་རིགས་ཚོགས་པའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་དང་། སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གི་འཇམ་དབྱངས་བློ་འཕེལ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ། ཨན་ཝརབ་ཏུ་ཡོད་པའི་ཤེས་རབ་སྣང་བྱེད་སློབ་གྲྭ་སོ་སོར་འཚམས་གཟིགས་ཀྱིས་དགེ་ལས་སློབ་མ་དང་ཕ་མ་རྣམས་ལ་ལམ་སྟོན་གསུང་བཤད་གནང་ཡོད་པ་རེད། ཁ་སང་རེས་གཟའ་ཕུར་བུའི་ཉིན་བོད་མི་མང་སྤྱི་འཐུས་རྒྱུན་ལས་ཚོགས་ཁང་དུ། སྐབས་17པའི་བོད་མི་མང་སྤྱི་འཐུས་རྒྱུན་ལས་གསར་ཕེབས་ཀྱི་མཛད་སྒོ་ཞིག་ཚོགས་པ་དང་། སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། བོད་མི་མང་དབུས་གཙང་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་དང་། བོད་མི་མང་མདོ་སྨད་སྤྱི་འཐུས་ཚེ་རིང་ལྷ་མོ་ལགས། བོད་མི་མང་མདོ་སྨད་སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་བཅས་སྤྱི་འཐུས་རྒྱུན་ལས་གསར་ཕེབས་གསུམ་ལ་འཚམས་འདྲི་དང་སྦྲགས། ཁྲིམས་སྒྲིག་ནང་གསལ་ལྟར་རྒྱུན་ལས་ཀྱི་ལས་དོན་རྣམས་གལ་འགངས་ཆེན་པོ་ཡིན་པར། སོ་སོའི་རྣམ་དཔྱོད་གང་ཡོད་བཏོན་ནས་གྲུབ་འབྲས་དང་ལྡན་པ་ཞིག་ཡོང་རྒྱུར་ནུས་པ་མཉམ་སྤུངས་དགོས་གལ་སྐོར་ལ་གསུངས་འདུག། ཐེངས་འདིར་བོད་མི་མང་སྤྱི་འཐུས་རྒྱུན་ལས་ཚོགས་ཆུང་གི་སྒྲིག་གཞི་དགོངས་དོན་བཞིན། སྐབས་17པའི་བོད་མི་མང་སྤྱི་འཐུས་རྒྱུན་ལས་ཚོགས་ཆུང་ལོ་དུས་གཉིས་པའི་ནང་སྡེ་ཚན་གསུམ་ལ་སྤྱི་འཐུས་མི་འགྲོ་ཆ་བགོས་ཀྱིས། རྒྱུན་འབྲེལ་སྡེ་ཚན་དུ་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་དང་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། ཆབ་སྲིད་སྡེ་ཚན་དུ་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། སྤྱི་འཐུས་ཚེ་རིང་ལྷ་མོ་ལགས། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས། ད་ག་ནང་བཞིན་འཛིན་སྐྱོང་རྟོག་ཞིབ་སྡེ་ཚན་དུ་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་དང་སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་བཅས་ཐུགས་གཏན་འཁེལ་འདུག། གཞི་རྩའི་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་ལོ་དུས་དང་པོའི་རྒྱུན་ལས་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་སྤྱི་འཐུས་དགེ་བཤེས་ངག་དབང་གངས་རི་ལགས། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་བཅས་རྒྱུན་ལས་ནས་ལས་འཁྱུར་གནང་བར་ཇ་སྟོན་གོ་སྒྲིག་ཡང་གནང་ཡོད་པ་རེད། ད་རིང་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་ཤོ་ཟུར་ཚེ་དབང་སྒྲོལ་མ་ལགས་དང་ཚབ་གསར་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་རྣམ་གཉིས་བར་ལས་འགན་རྩིས་སྤྲོད་རྩིས་ལེན་ལེགས་གྲུབ་བྱུང་ཡོད་པ་རེད། དེ་ཡང་ནང་སྲིད་ལས་ཁུངས་སུ་ལས་ཁུངས་ཀྱི་ལས་བྱེད་རྣམས་ལྷན་འཛོམས་ཐོག་དྲུང་ཆེ་ཤོ་ཟུར་ཚེ་དབང་སྒྲོལ་མ་ལགས་དང་ཚབ་གསར་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་རྣམ་གཉིས་བར་ལས་འགན་རྩིས་སྤྲོད་རྩིས་ལེན་གནང་ཡོད་པ་རེད། ཐེངས་འདིར་དྲུང་ཆེ་གསར་རྙིང་བར་ལས་འགན་རྩིས་སྤྲོད་རྩིས་ལེན་གྱི་སྤྲོད་དཔང་དུ་བདེ་སྲུང་ལས་ཁུངས་ཀྱི་དྲུང་ཆེ་ཀརྨ་རིན་ཆེན་ལགས་ཀྱིས་གནང་ཡོད་པ་རེད། བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་ཨ་རིའི་མེ་ས་ཆུ་སེ་ཊི་ས་གནས་བོད་མི་རྣམས་ནས་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་འདུག། དེ་ཡང་བོད་མི་མང་བྱང་ཨ་རིའི་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་དང་ཨ་རིའི་མེ་ས་ཆུ་སེ་ཊི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚེ་རིང་དོན་གྲུབ་ལགས་ཀྱིས་གཙོས་པའི་ཚོགས་པའི་རྒྱུན་ལས་ཁག་ཅིག་གིས་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གི་ལས་ཁུངས་སུ་ཆེད་བཅར་གྱིས། འདི་ལོའི་ཨ་རིའི་གྲོས་ཚོགས་འོག་མའི་ནང་བོད་རྒྱའི་དཀའ་རྙོག་སེལ་བའི་ཁྲིམས་འཆར་བཏོན་གནང་བར་ཐུགས་རྗེ་ཆེ་ཞུས་ཤིང་། མུ་མཐུད་བོད་དོན་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་འདུག། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།